རྒྱས་ཚང་མ་སྐུ་ཁམས་བཟང་། དེ་རིང་གི་བརྙན་ཐུང་འདི་ལ་ཁྱེད་རྣམ་པ་ཚང་མ་གི་ཡིན་གཅིག་མིན་གཉིས་མགོ་ནས་མཇུག་ལ་མར་ཚར་གཅིག་གཟིགས་རོགས་གྱིས། ངས་ཁྱེད་རྣམ་པ་ཚང་མ་ལ་འདི་ནས་རེ་བ་ཞུ་གི་ཡོད། དེ་ནས་འདི་ན་ག་རེ་ཞུ་རྒྱུ་ཡོད་ཟེར་ན། ད་ང་ཚོ་ཁ་སང་གཞིས་ཀ་རྩེ་དིང་རི་རྫོང་གི་ས་ཆ་དེ་ན། དེ་ནས་ས་འགུལ་བྱུང་ནས། དེ་ནས་ང་ཚོ་བོད་རིགས་ཀྱི་སྤུན་ཟླ་མང་པོ་ཅིག་ས་འགུལ་གྱི་ཁྲོད་དུ་ཚེ་སྲོག་ཤོར་ཡོད་པ་དང་ནི། དེ་ནས་མང་པོ་ཅིག་ལ་དེ་ནས་རང་རང་སོ་སོའི་འདུག་སའི་གི་གཞིས་ཁང་པ་དེ་ཚོ་ཡང་རྡིབ། ཐ་ན་མཚན་མོ་ཉལ་ས་དང་ནི་ཉིན་མོ་ཟ་རྒྱུ་དང་གོན་རྒྱུ་མེད་ལས་ཀྱི་དེ་འདྲའི་གི་དཀའ་ངལ་ཆེན་པོ་ཅིག་འཕྲད་ནས་དེ་རིང་ཁ་སང་ལྷག་བསྡད་ཡོད་ལེ་རེད། དེ་ཚོ་ཚང་མ་གི་ཁྱེད་རྣམ་པ་གི་དྲ་ལམ་ནས་མཐོང་གི་ཡོད་ཀྱི་རེད། དེ་ནས་དེ་འདྲ་ཡིན་དུས་ད་ས་ཆ་དེ་ན་ང་ཚོ་བོད་རིགས་མང་པོ་ཅིག་ས་ཆ་དེ་ན་སོང་ནས། དེ་ནས་དཔལ་འབྱོར་གི་ཐོག་ནས་ཡིན་ན་རེད། དེ་ནས་མཚན་མོ་ཉལ་ས་གི་གུར་ཡིན་ན་རེད། དེ་ནས་ཟ་རྒྱུ་དང་ནི་གོན་རྒྱུ་དེ་ཚོ་ག་ས་གང་གི་ཐད་ནས་རོགས་སྐྱོར་ཆེན་པོ་གནང་གི་འདུག་དེ་ཚོ་ཚང་མ་ལ་ང་ཚོ་ཚང་མ་གི་སྙིང་ཐག་པ་ནས་བཀའ་དྲིན་ཆེ་ཟེར་ཞུ་གི་ཡོད། དེ་ནས་སྤྱིར་བཏང་ང་ཚོ་མི་སུ་འདྲ་ཅིག་ཡིན་ན་ཡང་དཀའ་ངལ་འཕྲད་ཀྱི་ཡོད་ལེ་རེད། དེ་ཡིན་དུས་ལྷག་པར་དུ་ང་ཚོ་བོད་མི་རིགས་ཀྱི་ཕན་ཚུན་གཅིག་གིས་གཅིག་ལ་དེ་འདྲའི་དཀའ་ངལ་འཕྲད་ཡོང་དུས་གཅིག་གིས་གཅིག་ལ་རོགས་སྐྱོར་གནང་རྒྱུ་དེ་ཀུན་གྱི་མིག་དཔེ་ལ་འོས་པ་དང་ནི་ཀུན་གྱི་དགའ་བའི་རྗེས་སུ་ཡི་རང་འོས་པ་དེ་འདྲ་ཅིག་རེད། ཁྱེད་རྣམ་པ་ཚང་མ་ལ་བཀའ་དྲིན་ཆེ་ཟེར་དེ་འདྲ་ཞུ་གི་ཡོད། དེ་ནས་དེ་རིང་ངས་འདི་ནས་བརྙན་ཐུང་འདི་ནང་དུ་ཁྱེད་རྣམ་པ་ལ་རེ་བ་ག་རེ་ཞུ་རྒྱུ་ཡོད་ཟེར་ན། ད་སྤྱིར་བཏང་དེའི་ས་འགུལ་གྱི་ཁྲོད་དུ་ས་འགུལ་རྐྱེན་ལམ་འཕྲད་པའི་གི་བོད་རིགས་སྤུན་ཟླ་མང་པོ་དེ་ཚོ་ཚང་མ་ཤིན་ཏུ་དཀའ་ངལ་ཆེན་པོ་འཕྲད་ཡོད་ལེ་རེད། ཉམ་ཐག་པོ་བྱས་ཡོད་ལེ་རེད། ཡིན་ན་ཡང་ལྷག་པར་དུ་དེའི་ས་འགུལ་གྱི་ཁྲོད་དུ་ཚེ་སྲོག་ཤོར་བའི་གི་བོད་རིགས་སྤུན་ཟླ་དེ་ཚོ་ཚང་མ་དེ་ནི་ང་ཚོ་ཚང་མ་གི་དེ་ནི་ཤ་ཚ་དགོས་ས་དང་ནི་སྙིང་རྗེ་དགོས་ས་དེ་འདྲ་གི་གནས་ཤིག་གྱུར་བསྡད་ཡོད་ལེ་རེད། དངོས་གནས་དྲང་གནས་གི་དེ་འདྲ་ཡིན་དུས། དེ་ནི་དེ་ཚོ་ཚང་མ་ལ་ཁྱེད་རྣམ་པ་དེ་རིང་བརྙན་ཐུང་འདི་མཐོང་མཁན་ཚང་མ་གི་ཡིན་གཅིག་མིན་གཉིས་མ་ཎི་ཕྲེང་སྐོར་གསུམ་རེ་འདོན་རོགས་ཟེར་ངས་འདི་ནས་ཁྱེད་རྣམ་པ་ལ་རེ་བ་ཞུ་རྒྱུ་ཡོད། ཚང་མ་གི་ཡིན་གཅིག་མིན་གཉིས་འདོན་རོགས་གྱིས། མ་ཎི་ཕྲེང་སྐོར་གསུམ་རེ། དེ་ཡང་བསམ་པ་བཟང་པོ་གི་ཀུན་སློང་བསམ་པ་བཟང་པོ་ཅིག་གཟིགས་དེ་ནས། དེ་ནས་མ་ཎི་ཕྲེང་སྐོར་གསུམ་རེ་འདོན་རོགས་གྱིས། དེ་ནས་དེ་ཡིན་དུས་ངས་སབ་སོང་མཇུག་སྡོམ་ཅིག་གཟིགས་ལ་ཡིན། བརྙན་ཐུང་འདི་ཕལ་ཆེར་མི་གྲངས་ཁྲི་40་ཙམ་ཞིག་གི་ཁྲི་50་ཙམ་འདི་ལྟ་ཐུབ་གི་རེད། དེ་ནས་ཁོ་ཚོས་མདའ་དབྱངས་ལས་ཁུངས་ཀྱི་དགའ་མ་སོང་ན། དེ་ནས་དེ་འདྲ་ཡིན་དུས་མི་ཁྲི་40་ཙམ་ཞིག་གི་མི་རེ་རེས་མ་ཎི་ཕྲེང་སྐོར་གསུམ་རེ་འདོན་རོགས་ཟེར་ན། དེ་ནས་མ་ཎི་དུང་གཅིག་ཁ་ལ་ཡོང་འགྲོ་གི་འདུག་དེ་ཡིན་དུས་དེ་ནས་དགེ་བ་ཡང་ཆེན་པོ། ད་སྤྱིར་བཏང་དེ་འདྲའི་གི་ཚེ་སྲོག་ཤོར་རྒྱུ་དེ་ཚོ་ལ་ད་དེ་ནས་ཆོས་ཆེན་པོ་ཞིག་སྒྲུབ་དགོས་ན་ཡང་ཁོ་ཚོ་ལ་དཀའ་ངལ་ཆེན་པོ་འཕྲད་བསྡད་ཡོད་ལེ་རེད། དེ་ནས་ང་ཚོ་ཚང་མ་གི་དེ་ཚོ་ལ་མ་ཎི་ཕྲེང་སྐོར་གསུམ་རེ་འདོན་རོགས་གྱིས། དེ་ནས་དེ་ཚོ་ལ་བསྔོ་བ་སྨོན་ལམ་ཡག་པོ་ཅིག་བཟོ་རོགས་གྱིས། དེ་ནས་ང་ཚོ་དགོན་པ་གིས་ཀྱང་འདི་ནས་དེ་རིང་ཁ་སང་ཉིན་རྟག་པ་ལ་འཁོར་བ་དོང་སྤྲུགས་དང་ནི་མ་ཎི་དེ་ཚོ་འདོན་ནས་བསྔོ་བ་སྨོན་ལམ་བཟོ་འདུག་གི་ཡོད། དེ་ནས་ཁྱེད་རྣམ་པ་ཚང་མ་གི་དེ་མ་ཎི་ཕྲེང་སྐོར་གསུམ་རེ་འདོན་རོགས་ཟེར་ནས་ངས་དེ་ནས་འདིར་དགེ་སྐུལ་ཅིག་ཞུ་རྒྱུ་ཡོད། ཚང་མ་གི་དེ་ཡིན་གཅིག་མིན་གཉིས་འཇོག་རོགས་གྱིས་ཨ། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་བདག་གིས་མཇལ་བ་བོད་དེ་དེ་ལ་ཞིག་ག་ནས་ཆགས་ཐུབ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་བདག་གིས་མཇལ་བ་བོད་དེ་དེ་ལ། བཀའ་དྲིན་ཆེན་པོ་དགོངས་ནས་རྗེ་བཙུན་དཀོན་མཆོག་དངོས་གྲུབ་སྩལ་དུ་གསོལ། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་བོད་དེ་དེ་ལ་ཞིག་བཀའ་དྲིན་ཆེན་པོ་དགོངས་ནས་རྗེ་བཙུན། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་བདག་གིས་མཇལ་བ་བོད་དེ་དེ་ལ་ཞིག་བཀའ་དྲིན་ཆེན་པོ་དགོངས་ནས་རྗེ་བཙུན། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། བདག་གིས་མཇལ་བ་བོད་དེ་དེ་ལ་ཞིག་བཀའ་དྲིན་ཆེན་པོ། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་བདག་གིས་བཀའ་དྲིན་ཆེན་པོ་དགོངས་ནས་རྗེ་བཙུན་སྐུ་གསུང་ཐུགས་ཀྱི་དངོས་གྲུབ། མ་ལུས་པའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་བ་འདོད་ཀྱི། སྡུག་བསྔལ་དང་སྡུག་བསྔལ་གྱི་མཐའ་འགྲོ་བཞིན་དུ། མི་འབྲལ་བར་གྱུར་ཅིག་ཉིན་རེ་ཆ་དང་ཉིན་དང་བྲལ། བདག་ཉིད་ཚད་མེད་པ་མཉམ་པར་གྱུར་ཅིག་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་མཐའ་འགྲོ་བ། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་ལྡན་པ་དང་། མི་འབྲལ་བར་གྱུར་ཅིག་ཉིན། བདག་ཉིད་ཚད་མེད་པ་ལ་ལྡན་པར་གྱུར་ཅིག་མ་གྱུར་ཅིག་སངས་རྒྱས་ཀྱང་ཕྱག་རྒྱ། འཕགས་པ་སྤྱན་རས་གཟིགས་མཁྱེན་ནོ། ད་ང་རང་ཚོ་བོད་ལ་ད་རིང་དེ་འདྲའི་དཀའ་ངལ་ཆེན་པོ་ཞིག་འཕྲད་སོང་། འདི་གྲོངས་བྱེད་མཁན་ཚང་མ་བདེ་བ་ཅན་ཞིང་ལ་སྐྱེ་བར་ཤོག་འཕགས་པ་སྤྱན་རས་གཟིགས། བསྔོ་སྨོན་གནང་རོགས་གནང་། འཕགས་པ་སྤྱན་རས་གཟིགས་མཁྱེན། འཕགས་པ་སྤྱན་རས་གཟིགས་མཁྱེན། མ་འོངས་པར་དེ་ནས་རྐྱེན་ངན་བར་ཆད་མ་ཡོང་བར་ཤོག་ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། འཕགས་པ་སྤྱན་རས་གཟིགས། བསྔོ་སྨོན་གནང་རོགས་གནང་། ཨོཾ་མ་ཎི་པདྨེ་ཧཱུྃ། ང་ཚོ་མཉམ་དུ་ཁྱེད་ཚོ་མཉམ་དུ། ཚོའི་འོད་ཟེར་མཁྱེན་ནོ། དབུ་མའི་ནང་རུ་ན་ད་ང་ཚོ་བོད་ལ་འདི་འདྲའི་དཀའ་ངལ་ཤུགས་ཆེན་པོ་ཞིག་སྤྲད་སོང་། འཕགས་པ་སྤྱན་རས་གཟིགས་མཁྱེན་ནོ། མ་འོངས་པ་འདི་འདྲ་མ་ཡོང་བ་ཤོག་འཕགས་པ་སྤྱན་རས་གཟིགས་མཁྱེན་ནོ། མཁྱེན་ནོ། འོད་དཔག་མེད་མཁྱེན་ནོ། ཚང་མ་མཁྱེན་ནོ། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར། སེམས་ཅན་ཐམས་ཅད་སྡུག་བསྔལ་སྡུག་བསྔལ་རྒྱུ་དང་བྲལ། སྡུག་བསྔལ་མེད་པའི་བདེ་བ་དམ་པ་དང་མི་འབྲལ་བར་གྱུར་ཅིག་རྐྱེན་ངན་བར་ཆད་མི་འབྱུང་བར་ཤོག་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། རང་ཚོ་གི་བོད་ལ་དེ་འདྲའི་དཀའ་ངལ་ཆེན་པོ་ཞིག་སྤྲད་ཤག་ད། དེ་མ་འོངས་པ་འདི་འདྲའི་རྐྱེན་ངན་བར་ཆད་མ་ཡོང་ཤོག་སེམས་ཅན་འདྲེན་པ་ཇི་སྙེད་པ། མྱུར་དུ་གནས་ལས་ཐར་གྱུར་ཏེ། འགྲོ་བའི་ནད་ལས་མ་བྱུང་བ། རྟག་ཏུ་འབྱུང་བ་མེད་པར་ཤོག་ཁ་སང་ས་ཡོམ་དཔེ་མི་སྲིད་ཤུགས་ཆེན་པོ་རྒྱག་དང་། ས་ཡོམ་7.1། བོད་ཀྱི་ད་ལྟ་ས་ཆ་དིང་རི་གཞིས་ཀ་རྩེ་ཐག་ཉེ་བོ་རེད་འདུག་དེ་འདྲའི་ས་ཡོམ་ཤུགས་ཆེན་པོ་རྒྱག་ཤག་ད་ང་རང་ཚོ་ཚང་མ་བློ་ཕམ་ཡ་ཅིག་རེད། ཨ་ནི་ཚང་མ་གི་མཉམ་དུ་གདུང་སེམས་མཉམ་སྐྱེད་གནང་རོགས་གནང་ཞུ་ཡ་ཡིན་རོ། འདི་དང་ཆབས་ཅིག་ག་རེ་ཞུ་ཡ་ཡིན་ཟེར་ན། ད་ང་རང་ཚོ་སུད་སི་ལ་བཞུགས་མཁན་འདི་ཚོ་ད་ཡོང་རྒྱུ་བདེན་པའི་རེས་གཟའ་སྤེན་པ་ནི་གི་རི་ཀོན་དགོན་པ་ལ་ནི་སྨོན་ལམ་འདོན་ཡ་རེད་འདུག་འདི་ལ་གང་མང་མང་ཕེབས་རོགས་གནང་། ད་ང་ཚོ་གིས་ཁོང་ཚོ་ལ་ག་རེ་རོགས་པ་བྱེད་ཐུབ་ཀྱི་རེད། གདུང་སེམས་མཉམ་སྐྱེད་མ་གཞན་བྱེད་ཐུབ་མི་འདུག་འདི་ནས་རྩ་ཚང་མ་ཧ་རུབ་ཧ་རུབ་བྱས་ནས་ཕེབས་རོགས་གནང་། ཚང་མ་གདུང་སེམས་མཉམ་སྐྱེད་སྨོན་ལམ་རྒྱབ་རོགས་གནང་ཞུ་ཡ་ཡིན། འོ་འདི་འདྲ་ཞུ་ཡིན་ད་སོང་ཁྱེད་རྣམ་པ་ཚང་མ་ལ་ཅི་འདི་འདྲ་དམིགས་བསལ་ཅིག་ཞུ་ཡ་མེད། ད་བོད་ལ་བཞུགས་མཁན་འདི་ཚོ་གིས་རོགས་པ་ཧ་ལས་པའི་རོགས་པ་ཡག་པོ་གནང་གི་འདུག་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཚོང་པ་རེད། དེ་ནང་བཞིན་གྱི་མི་མང་ཅ་ལག་འདི་ཚོ་བེད་ཀྲག་དང་ཀྲག་ཁྱེར་ནས་ཕར་སྐྱེལ་ག་འགྲོ་གི་འདུག་ཧ་ལས་པའི་ཡག་པོ་རེད། ད་ང་རང་ཚོ་གི་སྐྱིད་ན་མཉམ་དུ་སྡུག་ན་མཉམ་དུ་ལབ་ཡ་དེ་ད་ཕལ་ཆེར་ད་དུས་ཚོད་སླེབས་རེད་བསམ་གྱི་འདུག་ད་ལྟ་བར་དུ་ང་དང་ཁོ་ང་དང་ཁོ་མ་ལབ་པ་བྱས། ད་མི་ལས་དེ་ད་འདི་འདྲའི་དཀའ་ངལ་ཅིག་སླེབས་འདུག་ག་འདུག་ད་གལ་ཆེ་མི་འདུག་མི་རྟག་པ་རོ། ག་དུས་ཤི་མ་ཤི་ཧ་གོ་མི་འདུག་དེ་ནས་ཡིན་ཙང་ད་དེ་རྐྱེན་ངན་བར་ཆད་དེ་ང་རང་ཚོ་གི་ཕ་ཡུལ་བོད་ལ་བྱུང་བ་རེད། དེ་ནང་བཞིན་སྔོན་མ་སྔོན་མ་ནེ་པཱལ་ལ་བྱུང་རེད། དེ་ནང་བཞིན་རྒྱ་གར་ཕྱི་རྒྱལ་ཁག་ལ་མང་པོ་ལ་བྱུང་བ་རེད། ད་ད་ལན་བོད་ནང་ལ་མི་126་འདས་གྲོངས་སོང་རེད་ལབ་ཀྱི་འདུག་ར། ཡིན་ན་ད་ལྟ་ཏན་ཏན་ཡག་པོ་ཧ་གོ་མི་འདུག་དེང་སང་དུས་ཚོད་ལ་ནི་རྒྱ་ནག་ནས་གནས་ཚུལ་ཚང་མ་གཙང་མ་གཙང་རྐྱང་ལབ་ཀྱི་མི་འདུག་འོ་འདི་འདྲ་འདྲ་བོ་རེད་ཤག་ད་ལྷན་རྒྱས་རྣམ་པ་ཚང་མ་མ་ཎི་གང་མང་མང་བསག་རོགས་གནང་ཞུ་ཡ་ཡིན་རོ། ནི་གཞན་དམིགས་བསལ་ཅིག་ཞུ་ཡ་མི་འདུག་ད་དུང་ད་ལན་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ཁྲི་རབས་བརྟན་པར་ཤོག་འོ་ལགས་སོ། ཚང་མ་ལ་ཚེ་རིང་སེམས་ཅན་སེམས་ཅན་རང་སོ། ཉིན་མོ་བདེ་ལེགས་ཞུ་ཡ་ཡིན་འདུག་ལགས་སོ། ཚེ་རིང་། མེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི།